འདི་སྐུ་ངོ། ད་ལྟ་སྤྱིར་བཏང་སྐུ་ངོ་ད་ལྟ་སྲིད་སྐྱོང་ཕེབས་ནས་ཕལ་ཆེར་ད་ལོ་གཅིག་ཟིན་འགྲོ་རོགས་སྐུ་ངོ། དེ་འདྲ་ཞིག་ཡིན་མིན། ད་ངས་དུས་ཚོད་ཏན་ཏན་དྲན་ཕལ་ཆེར་སྤྱིར་བཏང་སྔ་བ་ཡིན་ན་ད་ང་གསལ་པོ་དྲན་གྱི་མི་འདུག་སྐུ་ངོ། ཡིན་ན་གང་ལྟར་ད་འདི་ད་ལྟ་གྲོས་ཚོགས་ནམ་རྒྱུན་འདི་ཆ་ཚང་ཞིག་བལྟས་བསྡད་ཀྱི་ཡོད་སྐུ་ངོ། གྲོས་ཚོགས་ནང་ག་རེ་ག་རེ་ལས་རིམ་ག་རེ་འགྲོ་གི་འདུག་ཨ་ནི་ག་རེ་གསུང་གི་འདུག་འདི་ཆ་ཚང་ཞིག་བལྟས་བསྡད་ཀྱི་ཡོད། དེ་འདུག་ཚོར་བ་འདི་འདྲ་ཞིག་སྐྱེས་ཡོང་འདུག་སྐུ་ངོ། ད་ལྟ་གྲོས་ཚོགས་ད་རེས་གྲོས་ཚོགས་འདི་ད་ལྟ་ཚོགས་ཟིན་པའི་ནང་ལ་ཨ་ནི་གཅིག་གི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་ད་དཔལ་ལྡན་སྲིད་སྐྱོང་བཞུགས་ཁྲི་སྒང་ལ་ཕེབས་ཚར་ན་ཨ་ནི་ལས་ཀ་འདི་མཛུབ་འདུག་བཙུགས་པ་དང་འགྲུབ་འགྲོ་གི་ཡོད་བཟོ་འདི་འདྲ་རྣམ་པ་འདྲ་ཞིག་མཐོང་ཡོང་འདུག་སྐུ་ངོ། འདི་ལ་ཏོག་ཙམ་ཅིག་ཨ་ནི་བཀའ་ཤག་ལ་ཏོག་ཙམ་ཅིག་དཀར་ཡོང་གི་ཡོད་བཟོ་འདྲ་འདི་འདྲ་ཅིག་ཚོར་སྣང་སྐྱེས་ཡོང་འདུག་ཨ་ནི་འདི་ལ་གཞི་བཞག་ནས་སྐུ་ངོ་ད་ལྟ་དེ་ང་ཚོ་ཞོགས་ཀས་འདུག་ཅིག་བཀའ་མོལ་དེ་བྱུང་སོང་། ཨ་ནི་སྐུ་ངོ་གིས་ད་ལྟ་དེ་མཛད་རིམ་ཅིག་གི་བང་སྒྲིག་ཡ་དེ་ཏོག་ཙམ་ཅིག་ད་བྲེལ་འཚུབ་ཞུ་རེད། དབྱིན་ཇི་ནང་ལ་ཞུ་ན་ཧེག་ཊིག་ཞུ་ཞིག་ད་ལྟ་བསྒྲིགས་གནང་འདུག་དེ་འདྲ་ཅིག་ང་རང་ཚོར་བ་སྐྱེས་སོང་། ད་འདི་སྐུ་ངོ་སྤྱིར་བཏང་ཕྱི་ནང་གསང་གསུམ་གྱི་ཨ་ནི་ཕྱག་ལས་མང་པོ་ཡོད་རེད། དེ་ཡིན་ན་མཛད་རིམ་དེ་སྐུ་ངོ་འདི་འདྲའི་ཅིག་གི་བྲེལ་འཚུབ་ཚ་བོ་ཞིག་དང་ཧེག་ཊིག་ཚ་བོ་ཞིག་བསྒྲིགས་པ་ཡིན་ན་འདི་སྐུ་ངོ་གི་སྐུའི་འཕྲོད་བཞེས་ལ་ཨ་ནི་ཞེ་པོ་ཅིག་ཕན་ཐོགས་མ་རེད་ཟེར་ང་རང་འདི་འདྲ་ཞིག་དྲན་བསྡད་ཀྱི་ཡོད། འདི་འདུག་ཨ་ནི་སྐུ་ངོ་ད་མི་གཞི་ག་ཚོད་སྲིད་སྐྱོང་རེད། ཨ་ནི་སྐུ་ངོ་སྐུ་སྒེར་ཅིག་མ་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ད་མི་གཙོ་འཛིན་གྱི་ཆ་དུ་འདི་འདུག་ཨ་ནི་སྐུ་ངོ་མཛད་རིམ་འདི་ཏོག་ཙམ་ཅིག་ཧེག་ཊིག་འདི་འདྲ་ཞིག་མ་བཟོས་ན་ག་འདྲ་ཡོད་ན་འདི་གཅིག་དང་པོ་ཞུ་ཡ་ཡིན་སྐུ་ངོ། ཨ་ནི་ཏོག་ཙམ་ཅིག་སྐུ་ངལ་གསོ་ཡ་གི་དུས་ཚོད་འདི་ཡིན་གཅིག་མིན་གཅིག་དགོས་རེད་ཟེར་འདི་གཅིག་དྲན་འདུག་ཨ་ནི་འདི་སྐུ་ངོ་འདི་འདྲའི་སྐུ་ངལ་གསོ་ཡ་གི་དུས་ཚོད་བྱུང་པ་ཡིན་ན་ཨ་ནི་སྐུ་ངོ་གིས་ད་ཕྱག་ལས་གང་གནང་པ་འདི་ཅིག་ལེགས་པོ་ཅིག་དང་ཨ་ནི་སྐུའི་འཕྲོད་བཞེས་འདི་ཡག་པོ་ཞིག་ཡོང་གི་རེད་ཟེར་འདི་ངའི་བསམ་ཚུལ་རང་ཡིན། ཨ་ནི་དང་པོ་འདི་འདྲ།